ལགས་སེ། རྣམ་པ་ཚོ་ཚང་མ་ལོ་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། ད་དེ་ནས་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལས་རིམ་ཨང་264པ་དེ་ཐོན་ལ་ཉེ་བ་ཡིན་ཟེར་བྱས་ནས་ཆུ་ཚོད་ཁ་ཤས་ཅིག་གི་གོང་ལ་ཚོགས་པ་འདི་ནང་ལོགས་ལ་གསལ་བསྒྲགས་ཕུལ་ཡོད་རེད། དེ་གཞིར་བཟུང་གིས་གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བཙན་པོ་རྣམ་པ་ཚོ་མདུན་ལ་དངོས་སུ་བཅར་ནས། བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དངོས་སུ་བཅར་ནས་ད་དེ་རིང་གི་ལས་རིམ་དེ་འགོ་བཙུགས་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་ལ་བཤད་བཞག་པའི་སྐད་ཆ་དེ། དེ་རིང་གི་ལས་རིམ་དེ་མགོ་ལ་བཞག་བྱས་ནས། དེའི་གཤམ་ལ་ཡང་རྣམ་པ་ཚོས་བགྲོ་གླེང་གནང་བཞག་པ་ཚང་མ་ལོ་ཡ་སྦྱར་བྱས་ནས་འགྲོ་ཡ་རེད་ཟེར་བྱས་ནས་དེ་གཅིག་ཞུ་རྒྱུ་ཡིན། དེ་ཡིན་དུས། ད་དེ་རིང་དུས་ཚོད་ཀྱི་ཆ་ནས་2025གི་ཕྱི་ཟླ་2པའི་ཚེས་པ་24གཟའ་ཟླ་བ་བྱས། ཉེ་ལམ་བོད་ནང་ལོགས་ལ་ས་ཡོམ་བྱུང་ནས་དིང་རི་ཁུལ་ལ་ས་ཡོམ་བྱུང་བྱས། ད་དེ་དང་འབྲེལ་བའི་ཐོག་ནས་ཞག་49ཆ་ཚང་དེ་རིང་ལོངས་འགྲོ་གི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་གི་གསར་འགྱུར་གཞན་པའི་ནང་ལོགས་ཐོན་པའི་གི་གསར་འགྱུར་ཐུང་ཐུང་ཅིག་གི་གཤམ་ལ་ཞུ་ཡ་དང་། ང་རང་ཚོ་གི་བརྗོད་གཞི་དེ་དང་འབྲེལ་བ་ཆགས་པའི་གི་གཞི་རྩ་ཅིག་ཡིག་ཆ་གཉིས་དང་སྒྲ་ཅིག་གཤམ་ལ་དུ་བཞག་གི་ཡོད། ད་དེ་རིང་འདི་གི་བརྗོད་གཞི་དེ། ལོ་སར་མ་བཏང་ཟེར་གྱི་ནས་སྐད་ཆ་བཤད་བསྡད་ཡ་དེ། རྒྱ་ལོ་དོན་གྲུབ་ལ་ཡ་མྱ་ངན་ཆེད་དུ་རེད་པས་ཟེར་གྱི་ནས་ད་བརྗོད་གཞི་དེ་འདི་སྒང་ལ་འགྲོ་གི་ཡོད་རེད། བརྗོད་གཞི་དེ་འདྲ་ཅིག་ཡོང་དགོས་ཡ་དེ་ཡང་སྒང་ལ་ཞུས་པ་ནང་བཞིན་རེད། ཡིག་ཆ་དང་སྒྲ་སྒམ་དེ་འདྲའི་གི་རྐྱེན་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གང་ལྟར་དོགས་པ་མང་པོ་ཞིག་བཟོས་བཞག་པ་རེད། སྐད་ཆ་འདི་འདྲའི་ཅིག་མ་བཤད་ན་ཐབས་མེད་པ་འདྲ་པོ་ཅིག་བཟོས་བཞག་པ་རེད། བཟོས་པ་སོང་ཙང་ཚོགས་པ་འདི་ནང་ལོགས་ལ་བགྲོ་གླེང་རིམ་པས་ཅིག་གནང་བ་རེད་ལ། བརྗོད་གཞི་དེ་ཡང་ཁ་སང་ཉི་མ་ཁ་ཤས་ཅིག་གི་གོང་ལ་ཚོགས་པ་འདི་ནང་ཕུལ་ཡོད་རེད། ད་དེ་རིང་ལས་རིམ་འགྲོ་གི་ཡོད་རེད། དེ་རིང་ལས་རིམ་འགྲོ་དགོས་ཡ་དེ་གནམ་འོག་གི་གསར་འགྱུར་འདྲ་པོ་ཡིན་པ་ཡིན་ན་ཞག་49གི་རིང་ལ་ལས་རིམ་གང་ཡང་མ་བརྩམས་པ་བྱས་བྱས་ད་ཞག་49ལོངས་པ་ད་ག་རང་ལ་ལས་རིམ་དེ་འགོ་བཙུགས་ཀྱི་ཡོད་རེད་མ་གཏོགས་པའི་གི་དེའི་རིང་ལ་ཡ་ཆོས་རིག་ལས་ཁུངས་ཀྱི་ད་སྤྱི་མོས་ག་རེ་ཟེར་དགོས་རེད། ད་སྤྱི་ཁྱབ་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་དེ་ལ་ཡ་ཆ་བཞག་བྱས་ནས་བརྩི་བཀུར་ཞུས་བྱས་ནས་ང་རང་ཚོ་ཚང་མ་ལོ་མཉམ་དུ་བསྡད་པ་རེད་བ། རེད་དེ་ཡིན་ན་ཡང་། ད་ཕྱོགས་གཅིག་ནས་ཀྱི་མྱ་ངན་བྱེད་ཀྱི་ཡོད་རེད། གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། སྨོན་ལམ་གསོག་སྒྲུབ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཕྱོགས་གཞན་པ་གཅིག་ནས་ཟེར་ཡ་ཆོག་རེད་བ། དཔེར་ན་དར་ནག་གི་ཕྱོགས་ནས། ཁོ་རང་ཚོ་གི་གཤམ་ལ་བསྡད་མཁན་གྱི་གཤམ་འོག་གི་མི་དེ་ཚོ་ནང་ལོགས་ལ་ཞག་49དེའི་རིང་ལ་འཛིང་མོ་ག་ཚོད་བརྒྱབ་སོང་། དྲ་ཐོག་ལ་ག་ཚོད་འཛིང་སོང་། མི་ཚང་མ་སྐྱ་སེར་པོ་ག་འདྲ་བྱེད་བཟོ་ཡོད་རེད། ཚང་མས་ཤེས་ཀྱི་ཡོད་རེད་བ། འཛིང་མོ་ཚང་མ་ལོ་ངའི་དོན་དག་ང་དང་འབྲེལ་ཡོད་དོན་དག་ངའི་ནང་མིའི་དོན་དག་དེ་འདྲའི་རྐྱང་རྐྱང་། ཁྱོད་རྐུ་མ་བརྒྱབ་སོང་། ཕ་གིས་རྐུ་མ་བརྒྱབ་སོང་། ཡ་གིའི་ཇག་པ་རེད། མ་གིའི་ཇག་པ་རེད་ཟེར། དེ་འདྲའི་རྐྱང་རྐྱང་འཛིང་ནས་བསྡད་སོང་བ། དེ་གཅིག་རེད། ད་སྒང་ལ་ཁོ་རང་ཚོ་དར་ནག་ཁོ་རང་ཚོ་སྒང་ལ་བསྡད་མཁན་དེ་ཚོ། བཀའ་ཟུར་རྒྱ་ལོ་དོན་གྲུབ་ལ་གཤགས་ནས་བཀའ་ཟུར་རྒྱ་ལོ་དོན་གྲུབ་ཀྱིས་ནོར་ཡོད་རེད། ད་ནོར་ཡོད་མ་རེད། ག་རེ་ནོར་ཡོད་རེད། ག་རེ་ནོར་ཡོད་མ་རེད་ཟེར་གྱི་ནས་ད་སྐད་ཆ་ག་ཚོད་སྤྱི་ཚོགས་ནང་ལ་སྐད་ཆ་ཚ་པོ་བཤད་སོང་། དེ་འདྲའི་བྱས་ནས་གི་གང་ལྟར་ཞག་49གི་རིང་ལ་ཡང་སྐྱ་སེར་པོ་ཞེ་པོ་ཅིག་བཟོས་པ་རེད་བ། ད་ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་ད་ང་རང་ཚོ་ཕྱོགས་ནས་ག་དུས་ཡིན་ན་ཡང་ཅིག་བསམ་བློ་འདྲ་བོ་ཅིག་གི་ཚང་མ་ལ་མཐུན་ལམ་གྱི་བསམ་བློ་འདྲ་བོ་དང་ཞི་བདེ་གི་བསམ་བློ་འདྲ་བོ་ཅིག་བཏང་བསྡད་པ་རེད་བ། དེ་ཡིན་དུས་ད་ད་ལྟ་ང་ཚོ་བརྗོད་གཞི་འདི་རིགས་ཀྱི་བརྩམ་དགོས་ཡ་དེ་ཡང་ཁོ་རང་ཚོའི་ངོས་ནས་ད་གིན་སྒང་ལ་ཞུས་པ་ནང་བཞིན་གྱི་ད་སྒྲ་སྒམ་འདི་ནང་ལ་རྣམ་པ་ཚོ་དང་པོ་གསན་གནང་པ་ཡིན་ན་རེད་བ། ལོ་སར་གྱི་རྟེན་འབྲེལ་ཙམ་ཡང་བྱེད་ཡ་མེད། སྒོ་རྒྱག་ཡ་ཡིན། དེ་རྒྱ་ལོ་དོན་གྲུབ་ལ་མྱ་ངན་ཆེད་དུ་ཡིན་ཟེར་ནས་ད་སྒྲ་སྒམ་འདི་ནང་ལ་རྣམ་པ་ཚོ་གསན་ཐུབ་ཀྱི་རེད། དེ་འདྲའི་གི་སྐད་ཆ་བྱུང་ཡོད་རེད་བ། དེ་འདྲའི་བྱས་ནས་ད་རིམ་པས་རིམ་པས་བྱས་ནས་ལྷག་པར་དུ་དཔེར་ན་ནིའུ་ཡོག་ཁུལ་འདྲ་བོ་ཆ་བཞག་པ་ཡིན་ན། ད་ག་རང་སྤྱི་འགྲིག་སྤྱི་མཚུངས་ཀྱི་གདུང་སེམས་མཉམ་སྐྱེད་བྱས་ནས་ཞག་49ཆ་ཚང་ཅིག་འགྲོ་ཡག་གི་འབད་རྩོལ་བྱས་པ་རེད། ཞབས་བྲོ་མ་འཁྲབ་ཡ་རེད། ས་གནས་ལ་ཡང་ཞབས་བྲོ་འཁྲབ་མཁན་གྱི་སྒྲིག་འཛུགས་མང་པོ་ཡོད་རེད། ཚང་མ་བསྡད་ཡོད་རེད། ཡིན་ན་ཡང་ད་སྐད་ཆ་དེ་འདྲས་ཅིག་སྤྱི་ཚོགས་ནང་ལ་མར་བཀྲམ། ཡིག་ཆ་དེ་འདྲས་གཅིག་ཐོག་གཉིས་བརྩེགས་བྱས་ནས་སྐྱ་སེར་པོ་ཞེ་པོ་ཅིག་བཟོ་ཡོང་དུས་སྒང་ལ། ཞག་49ཡང་ལོང་ལ་མ་ལོང་ང་བྱས་ནས་ཞབས་བྲོ་འཁྲབ་དགོས་ཆགས་པ་རེད་བ། འདི་ཚོ་གི་ནོར་འཁྲུལ་ཚང་མ་ལོ་ཁོ་རང་ཚོ་བྱས་བསྡད་པ་རེད་ད། དར་ནག་ཁོ་རང་ཚོ་བསྡད་རྒྱུ་མེད་པ་བྱས་ནས་ཞེ་པོ་ཅིག་ཡང་ཕྱོགས་གཞན་པ་ཅིག་ནས་དཔེར་ན། ཅིག་གི་དིང་རི་དང་ད་ཐག་ཉེ་པོ་དང་ཕ་ཡུལ་ལུང་པ་དེ་འདྲ་ཡིན་ཟེར་མཁན་སྐད་ཆ་ཁ་ཤས་ཡང་ཧ་ལམ་དང་མ་སོང་ན་ཞག་49དེ་ཡིན་གཅིག་མིན་གཅིག་ཁྱོད་ཚོ་བྱེད་དགོས་ད་ཟེར་ཡ་ལ་སོགས་པ་ནམ་ཞག་རྒྱུན་ལྡན་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་གི་སྐད་འབོད་ལ་སོགས་པ་གང་ཡང་མི་བྱ་མཁན་མི་དེ་འདྲའི་དྲ་རྒྱའི་སྒང་ལ་ཐོན་བྱས་ནས་གི་བཀའ་དང་མ་སོང་བཏང་སོང་ཨ། ཅིག་བྱེད་པ་དང་བྱེད་ཉན་མ་སྤྲོ་མཁན་ཅིག་བཟོས་བཞག་སོང་ཨ། དེ་འདྲས་བྱེད་དུས་ཁོ་རང་ཚོ་མི་གཅིག་གཉིས་ཅིག་གིས་བྱེད་སྟངས་ནོར་འཁྲུལ་ཅན་འདི་འདྲས་མང་པོ་ཞིག་བྱས་པ་ལ་བརྟེན་ནས་ད་གང་ལྟར་དཀའ་ངལ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་རང་ཚོ་ངོས་ནས་བྱེད་ཡ་དེ་ལོ་རྒྱུས་ཀྱི་དྲན་རྟེན་ཙམ་དུ་རེད་བ། བཀའ་ཟུར་རྒྱ་ལོ་དོན་གྲུབ་གཤེགས་པའི་གི་གཡས་གཡོན་ལ་ འདི་འདྲས་ཅིག་བྱུང་པ་རེད་ད་སྐད་ཆ། འོ་འདི་ལོ་རྒྱུས་ཀྱི་དྲན་ཐོ་བཞག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཅིག་མཐོང་བྱས་ནས་ང་རང་ཚོ་དེ་ཅིག་བཞག་ཡ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལུང་པའི་ནང་ལོགས་ལ་ས་ཡོམ་ཅིག་བརྒྱབ་པ་ཡིན་པ་ཡིན་ན་ལུང་པ་ག་བ་ཡིན་པ་ཡིན་ན་མྱ་ངན་བྱེད་ཀྱི་རེད་བ། མྱ་ངན་ཟེར་མཁན་འདི་ལ་དུས་ཚོད་ཡོད་རེད་བ། མྱ་ངན་བྱེད་དུས་མྱ་ངན་བྱེད། མྱ་ངན་སངས་དུས་མྱ་ངན་སངས་ཟེར་ཡ་ཅིག་ཡོད་རེད་བ། མི་ཚང་ཞིག་ཆ་བཞག་པ་ཡིན་ན་མི་དེ་ཤི་བ་ཡིན་ན་ཞག་49་ནས་ག་ལ་གང་འཚམ་ཅིག་ད་མྱ་ངན་སངས་འགྲོ་གི་ཡོད་པ་འདྲ་པོ་རེད་བ། ཡིན་ན་ཡང་ད་ཚུར་ཕྱོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་གི་རིག་གནས་ལ་དྲན་གསོ་བྱེད་ཡ། རྒྱུན་འཛིན་བྱེད་ཡ། མི་ཚང་མ་ལོ་སེམས་ཁམས་ལ་ཞི་བདེ་ཡོང་ཡ། ཚང་མ་མཉམ་གནས་བྱེད་ཡ། སྐྱིད་པོ་བཏང་ཡ་གི་ལོ་གསར་དེ་ཡིན་པ་ཡིན་ན་ཡང་ཨ་ནི་མི་གཅིག་གི་དོན་དག་ལ་ལོ་གསར་དེ་བྱས་ན་འགྲིག་གི་མ་རེད་ཟེར་དུས་སྒང་ལ་ཡ། ད་དེ་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བ་འདྲ་པོ་རེད་བ། བྱས་ཙང་དེ་མི་གི་ཨ་མཆོག་ལ་འགྲོ་གི་མ་རེད་བ། འོ་དེ་བཟོ་འདྲ་བོ་ཅིག་བྱས་བྱས་ད་གང་ལྟར་དེ་རིང་གི་ལས་རིམ་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ངས་སྐད་ཆ་མང་པོ་མེད་པའི་ཐོག་ནས་གཙོ་ཆེ་ཤོས་དེ་ང་རང་ཚོ་དྲ་གྲོགས་མང་པོ་ཅིག་གིས་ཚོགས་པ་འདིའི་ནང་གི་དྲ་གྲོགས་མང་པོ་ཅིག་གིས་བཀའ་མོལ་གནང་ཡོད་རེད། ཚོགས་པ་གཞན་ནང་ལོགས་ལ་གསུངས་བཞག་མཁན་གྱི་དྲ་ཁང་མང་པོ་ཅིག་ཚོགས་པ་འདི་ནང་ལོགས་ལ་ཞལ་འདེབས་ཀྱི་ཚུལ་དུ་ཕུལ་མཁན་དེ་འདྲ་ཕེབས་ཡོད་རེད་བ། དེ་བྱེད་དུས་སྒང་ལ་གཙོ་ཆེ་ཤོས་དེ་ང་ཚོ་བརྗོད་གཞི་དང་འབྲེལ་བ་ཆགས་ཡག་ཅིག་ཡོད་རེད་བ། དེ་ཚང་མ་ལོ་སོ་ཕྱོགས་སྒྲིག་བྱས་བྱས། རིང་པོ་མིན་པའི་ཐོག་ནས་ཕུལ་བཞག་ཡོད་རེད། དེ་ཡིན་དུས། གཙོ་ཆེ་ཤོས་ང་རང་ཚོ་ཚོགས་པ་འདིའི་ནང་གི་ཚོགས་མི་རྣམ་པ་རེད། དེ་ལས་གཞན་པའི་གི་དྲ་གྲོགས་གཞན་པ་དེ་ཚོ་ཡིན་པ་ཡིན་ན་ཡང་ངེས་པར་དུ། དེ་ཚོ་ང་རང་ཚོ་གི་གཞི་ཡོད་པ་ཁུངས་ཡོད་པ། ལུང་ཡོད་པ་དེ་འདྲས་ཅིག་ནས་ཡོད་མ་གཏོགས་པའི་གི་དེ་འདྲས་གཞན་པ་བཟོས་བཞག་པ་དེ་འདྲས། མེད་ས་ཅིག་ནས་བཟོས་བཞག་པ་དེ་འདྲས་གང་ཡང་མེད། དེ་ཡིན་དུས་སྒང་ལ་ང་རང་ཚོ་ལས་རིམ་འདི་མར་བཀྲམ་པའི་རྗེས་ལ་ཡིན་པ་ཡིན་ན་ཡང་གང་མང་མང་ཅིག་ཕར་སྤེལ་ཐུབ་ཡ་ཅིག་གི་དགོངས་པ་བཞེས་རོགས་གནང་། ལྷག་པར་དུ་གནམ་འོག་གསར་འགྱུར་འདྲ་བོ་ཡིན་པ་ཡིན་ན། དུས་དང་རྣམ་པ་ཀུན་རྣམ་པ་ཚོར་ཞུ་བསྡད་ཡ་རེད། ང་ཚོ་ག་བ་ལངས་ཡོད་རེད་ཟེར་ན་དྲང་པོ་སྒང་ལ་ལངས། བདེན་པ་སྒང་ལ་ལངས། རེད་བ། ད་དེ་དྲང་པོ་དང་བདེན་པ་དེ་རྩོད་ནས་འགྲོ་དུས་སྒང་ལ། དེ་ཡང་ཡ་རབས་ཚུལ་མཐུན་བྱས་ནས་རྩོད་འགྲོ་བ་ཡིན་པ་ཡིན་ན། དེ་རིང་སང་ཉིན་དྲ་རྒྱའི་སྒང་ལ་ཡང་དར་ནག་ཁོ་རང་ཚོ་རྩོད་པ་རྒྱག་དུས་སྒང་ལ་ག་ཚོད་ལབ་གི་འདུག་དཔེ་ཚིག་སྡུག་རིགས་སྡུག་ཚོད་དེ་འདྲའི་གང་ཡང་ལབ་གི་ཡོད་མ་རེད་བ། དེ་སྔ་ཕན་ཆད་གནམ་འོག་གསར་འགྱུར་ཚན་པའི་ལས་རིམ། ད་ད་ལྟ་264་བར་དུ་རེད། དེ་འདྲའི་ལབ་མྱོང་ཡོད་མ་རེད། ཁྱེད་རང་ཚོ་གཟིགས་གནང་པ་ཡིན་ན་རེད་བ། འོ་དེ་འདྲ་ཡིན་དུས་ད་སྐད་ཆ་མང་པོ་མེད་པའི་ཐོག་ནས་འདི་འདྲ་ཅིག་ལ་བཞག་གི་ཡོད། རིམ་པས་ཀྱི་ལེ་ཚན་འདི་མར་འགྲོ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ཚོགས་སྐྱིད་ཁག་བཞི་ཐུན་མོང་གི་གོ་སྒྲིག་འོག་ཞེ་དགུའི་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་སོང་ལ། དེ་བཞིན་ཨ་རི་དང་ཡུ་རོབ་སོགས་ཡུལ་གྲུ་གང་སར་ཡུལ་ལུང་སོ་སོའི་གནས་སྡུད་ལ་གཞིགས་པའི་ཞེ་དགུའི་མཆོད་འབུལ་སྨོན་ལམ་ཡང་གོ་སྒྲིག་གནང་མཁན་དུ་མ་ཞིག་བྱུང་ཡོད་པ་རེད། ཉེ་ཆར་ཡིད་སྐྱོའི་གནས་ཚུལ་ཅིག་ལ་ཡང་ང་རང་ཚོ་བོད་རིགས་ཡོངས་ལ་ཤིན་ཏུ་བཀའ་དྲིན་ཆེ་བའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་ནད་བབས་ཀྱིས་དགུང་གྲངས་97་ཐོག་ཕྱི་ཟླ་2་པའི་ཚེས་8་ཉིན་ཀ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་སོང་ཙང་། སླར་ཡང་ང་ཚོ་ས་གནས་ལོ་གསར་གོ་སྒྲིག་ཚོགས་ཆུང་ཚང་འཛོམས་ཀྱི་ཐོག་ནས་སྐུ་ཡི་གཅེན་པོ་མཆོག་གི་སྐུ་ཚེ་ཧྲིལ་པོ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བློས་གཏོང་གནང་བའི་མཛད་རྗེས་ལ་ཡང་རྗེས་དྲན་དང་ཡི་རང་མཚོན་ཡས་ཀྱི་ཆེད་དུ། འདི་ལོའི་འཆར་ལ་ཉེ་བའི་ལོ་གསར་སྐབས་ལ་ཡང་རྟེན་འབྲེལ་གྱི་བྱེད་སྒོ་འདི་ཡང་གནང་ཡ་མེད་པའི་གི་སྤྱི་མོས་གྲོས་ཆོད་བྱུང་བའི་གསལ་བསྒྲགས་ཅིག་འདུག་ཅེས་ཞུ་གི་ཡོད། འོ་ལགས་སོ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་གྱི་ཚོགས་གཙོ་དང་སྟངས་འཛིན་པ་གཙོ་བོ་གྱུར་པའི་ཚོགས་མི་རྣམ་པར་ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཡོད། ད་ད་ལྟ་སྐབས་སུ་བབས་པའི་ཚོགས་གཙོ་དེ་ནས་མ་དེ་ཞིག་གནང་འདུག་བ། བརྗོད་གཞི་ཞིག་གནང་འདུག་བ། འོ་འདི་ཡག་པོ་རེད། བརྗོད་གཞི་དེ་ག་རེ་ཟེར་ན། ད་ལོ་གསར་ལ་གཞས་ཞབས་བྲོ་འཁྲབ་དང་མ་འཁྲབ་དང་ཅིག་བྱས་ས་ཞིག་འདུག་བ། འོ་དེའི་སྐོར་ལ། སྤྱིར་བཏང་ད་ཚོགས་པ་ཅིག་ཡིན་པའི་ཆ་ནས་ཚོགས་པ་ཅིག་བཙུགས་ཚར་དུས་ཙམ་ལ་ཡ་ཚོགས་གཙོས་རྟག་པར་མ་བྱུང་ན་སྐབས་དང་དུས་ལ་ཡ་བརྗོད་གཞི་རེ་རེ་མར་གཏོང་དགོས་ཡ་དེ་གལ་ཆེན་པོ་རེད། ཚོགས་མི་ཚོ་དེའི་ཐོག་ལ་ཡ་བགྲོ་གླེང་གི་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་རེད། འོ་བྱས་ཙང་ངའི་ངོས་ནས་ཆ་བཞག་པ་ཡིན་ན་གཞས་དང་ཞབས་བྲོ་འཁྲབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད། ད་ལྟ་ཆོས་དོན་ལས་ཁུངས་ཀྱིས་ད་ལྟ་འདི་ཞིག་འདུག་བ། ག་རེ་ད། དིང་རིའི་ས་ཡོམ་ན་ཅིག་གི་མྱ་ངན་ཟེར་ཡ་ཞིག་དེ་རྫུན་རྫུན་རྐྱང་རེད། རྫུན་རྫུན་རྐྱང་རེད། ཚིག་ད་ཆོས་པོ་བཤད་རེད། ག་རེ་ཟེར་ཆ་བཞག་པ་ཡིན་ད་ལྟ་རྡ་རམ་ས་ལའི་ཇག་ཚོགས་འདི་བོད་ནང་ལ་ཡ་ཁ་ཆག་སྣ་རལ་བྱུང་ན་ཁོ་ཚོ་བཀྲ་ཤིས་པ་བརྩི་མཁན་དེ་རེད་བ། ད་ང་ཚོ་སྤུ་གུ་མ་རེད་བ། མི་རྒན་རེད་བ། ང་རང་ཚོ་མགོ་སྐོར་འོག་ལ་ཚུད་ནས་དུས་ད་ལྟ་བར་དུ་ད་གནས་སྟངས་འདི་འདྲའི་སྒང་ལྷུང་པ་རེད་བ། མགོ་སྐོར་བཏང་མཁན་ད་ག་རང་རེད་བ། ཁོ་ཚོ་རང་རེད་བ། ཁོ་ཚོ་དེ་གའི་མཇུག་དུག་གི་སྡོང་པོ་དེ་གའི་མཇུག་མ་སྒྲིལ་བར་ལ་ཡ། རེད་བ། བོད་མི་མང་མགོ་སྐོར་བཏང་ཡིན་རེད། བཙེམ་ཚ་ཡིན་རེད། ཤེས་ར་བླུག་ཡ་ཡིན་རེད། དཔེ་ཆ་རིང་ད་རེས་དིང་རིའི་ས་ཡོམ་དེ་མི་100་ལྷག་ལས་གྲོངས་ཡོད་མ་རེད་བ། དེའི་འབྱུང་ངའི་རྐྱེན་རེད་བ། ཆབ་སྲིད་ཅེས་མི་རིགས་དང་འདྲེས་མ་རེད་བ། ཡང་ཆབ་སྲིད་དང་མི་རིགས་རེད་བ་ན་མི་གཅིག་ཡིན་ན་ཡང་ཁོ་གནད་འགག་ཆགས་དགོས་རེད། ཁོ་མི་རིགས་གཅིག་རེད་བ། འདི་མ་རེད་བ། དེ་འདྲ་ཡིན་པ་ན་སྐྱེ་རྒུ་མདོ་ལ་ས་ཡོམ་ལ་ག་ཚོད་མི་ཁྲི་བཞི་བས་རེད་བ། མི་ཤི་རེ་ཁྲི་རེ་གཅིག་ཁྲི་གཅིག་ལྷག་ཙམ་གྲོངས་པ་ས་མ་རེད། ཨ་ནི་འདི་ལ་ཡ་གདུང་སེམས་མཉམ་སྐྱེད་བྱས་ལོ་གསར་མ་བཏང་བྱས་མ་སོང་བ། དེ་བོད་པ་རེད་བ། འདི་ན་ནས་མི་ཁྲི་ཕྲག་རེད་བ། མི་གྲོངས་མཁན་མང་པོ་རེད་བ། འདི་མྱ་ངན་དང་དེ་འདྲའི་བྱེད་རྒྱུའི་ཚབ་ལ་ཡ་ཨ་ནི་ཕྱི་ནས་ཉམ་ཆུང་གི་ཡ་ཕུལ་བཞག་པའི་རོགས་སྐྱོར་དེ་གས་ཁོ་ཚོ་ཟས་པ་རེད་བ། ཁོ་ཚོ་སྐྱིད་པོ་བཏང་བྱས་པ་རེད་བ། དེ་ཉུང་ཉུང་མ་རེད་བ། ནི་ཌོ་ལར་འབུམ་ཕྲག་མང་པོ་རེད་བ། ད་ག་ནང་བཞིན་ནག་ཆུ་ས་ཡོམ་བརྒྱབ་ནས་ཏོག་ཙམ་ཡང་དེ་རྗེས་ལ་ད་ཏོག་ཙམ་གནས་ཚུལ་བྱུང་བ་རེད། ཁག་པོ་མེད་པ། དོན་དག་ངོ་མ་དེ་འདི་རེད། ཟི་ལིང་རྒྱ་ལོ་དོན་གྲུབ་ཤི་བ་འདི་ད་ལྟ་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་མི་ཁ་ཤས་ཀྱིས་དེ་བྱས་པ་རེད་པ། དགའ་ཚོར་ཆེན་པོ་བྱས་པ་འདི་བརྙན་ཐུང་དང་སྐད་ཆ་དང་གང་ག་འགྲོ་ཡོད་རེད་པ། ད་འདི་ཁོ་ཚོ་འདི་བཀབ་ཡག་གི་ཆེད་དུ། ད་དོན་མ་གལ་སྲིད་ཁོ་ཚོ་གིས་བཤད་པ་ནང་བཞིན་ཅིག་ང་ཚོ་ལོ་གསར་མ་བཏང་ག་བྱས་ན་དགའ་དགའ་སྤྲོ་སྤྲོ་མ་བྱས་པ་རེད། མ་བཏང་པ་རེད་ཅིག་ཡིན་ན། ད་བས་མཇུག་མ་ལོ་རྒྱུས་གང་ཁོ་ཚོ་ག་འགྲིག་རེད། དེ་གས་དེ་བས་བརྙན་ཐུང་ལས་ཞེ་པོ་བྱས། ད་རྒྱ་ལོ་དོན་གྲུབ་ཀྱི་ཆེད་དུ་བྱས་པ་ཟིག་རེད་ད། མ་གཏོགས་དིང་རིའི་ས་ཡོམ་སྐད་ཆ་ཡོད་མ་རེད་ཡང་། འོ་ད་དེ་ཚོ་ང་ཚོ་ད་ལྟ་བར་དུ་མི་ཚེ་གཅིག་མགོ་འཁོར་བསྡད་མགོ་འཁོར་བསྡད་རེད་བ། འདི་མགོ་འཁོར་མཁན་གཅིག་པོ་རེད་བ། གཅིག་རེད་བ། འོ་དེ་འདྲ་རེད་ད། ཡ། བོད་སྤྱི་ཚོགས་དྲ་ལམ་གྱི་ཚོགས་པའི་མི་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ཉག་རོང་བཙན་མོ། ཡ་ཉག་རོང་བཙན་པོ་གི་དེ་ག་ནས་ལས་ཤིག་ད་དེ་དུ། དེ་ནས་ད་ག་འདྲ་མ་འདྲ་མི་ཤེས་དེ་ཡིན་ན་ག་འདྲ་མ་འདྲ་ད་གཙོ་བོ་དེ་དངོས་གནས་དྲང་གནས་ད་ད་རེས་ཀྱི་ལོ་གསར་གཏོང་མི་ཆོག་ལ་ནི། དེ་100%ཀྱི་ཏག་ཏག་ཅིག་བསྡད་མ་རེད། གཅིག་དེ་རེད། གཉིས་ལ། ད་དོན་དག་གཙོ་བོ་ཐོག་ནས་པ་བཤད་བྱུང་ཡིན་ན། ཨ་ཡ་རྒྱ་ལོ་དོན་གྲུབ་ཤི་སོང་རེད། རྒྱ་ལོ་དོན་གྲུབ་ཤི་འགྲོ་དུས་རྒྱ་ལོ་དོན་གྲུབ་ཀྱི་ཐོག་ནང་ལོགས་ནས་ད། ཅིག་དངོས་གནས་དྲང་གནས་ཀྱི་ཁྲལ་དགོངས་ཀྱི་མ་འགྱུར་བ་གང་ཟག་དགོངས་ཀྱི་བྱས་ནས་ད་མི་མང་ལ་དངོས་གནས་དྲང་གནས་ཀྱི་དམར་ཤོག་གཏོགས་ཏེ་སྡུག་ཤུགས་ཀྱི་ཁུར་ནས་ད་ད་ལྟ་མ་གཏོགས་ཅིག་གི་མི་གང་ཟག་དགོངས་ཀྱི་བྱས་ནས་ཆོས་ལ་ཁ་བཞག་བླ་མ་ལ་ཁ་བཞག་ནས་དངོས་གནས་གང་ཟག་དགོངས་ཀྱི་བྱས་ནས་མི་མང་ལ་གཉའ་གནོན་སྤྲད་བསྡད་དེ་འདྲ་ཅིག་རེད་བ། དེ་བྱས་དུས་ད་ད་ལོ་རྒྱ་ལོ་དོན་གྲུབ་ཤི་རེད། རྒྱ་ལོ་དོན་གྲུབ་ཤི་འགྲོ་དུས་རྒྱ་ལོ་དོན་གྲུབ་ཀྱི་ཆེད་དེ་ང་ཚོ་མི་མང་ལ་གཉའ་གནོན་སྤྲད་འོ་རེད་ད། བཙན་དབང་བཏང་ནས་སུ་ཅི་མི་མང་ཡིན་ནས་སྐྱིད་པོ་བཏང་མི་ཆོག་ལ་ནས་བཙན་དབང་བཏང་ནས་བཀའ་བཏང་ནས་དངོས་གནས་དྲང་གནས་ཀྱི་ཚད་ལས་འགལ་བ་དེ་འདྲ་ཅིག་རྒྱ་ནག་གི་ངོས་ནས་དམར་ཤོག་གི་ཐོག་ནང་ལ་ང་རང་ཚོ་གི་རྒྱ་ནག་སོ་སོ་གི་དགྲ་རེད་ཟེར་དེ་འདྲ་ཅིག་གིས་བྱས་མ་མྱོང་ནི་ཅིག་རེད་ད། དེ་འདྲ་གི་ལས་འགུལ་དེ་སྤེལ་མ་མྱོང་ནི་རེད། བྱས་མ་མྱོང་ནི་ཅིག་རེད། དེང་སང་ཁ་ཚར་གཅིག་ལོ་སར་ཡ་གཅིག་ཆོག་དང་མ་ཆོག་ཟེར་ཡ་འདྲ་བོ་དང་གཅིག་ད་རེས་གཅིག་ཡིན་ང་ངའི་ཐོག་ནས་གཅིག་འགྲོ་དེ་འགྲོ། ང་ཚོ་དེ་གྲྭ་ཚང་ནང་ལ་ལོ་སར་དེ་ཡ་ལོ་སར་ནས་ཡ་ཟེར་དེ་ཡ་མང་པོ་འདུག་ཕྱི་ལོགས་ཡ་མང་པོ་འདུག་དེ་ཡིན་ད་ཡིན། ད་ཁོ་འདི་ག་འདྲ་ཡིན་ན་བསམ། ང་འདྲ་བོ་ཡིན་ན་དེ་བསམ་བློ་མང་པོ་འཁོར་སོང་། དེ་ག་རེ་ཟེར་དུས་དེ་ཡིན་ང་ངའི་ཐོག་ནས་བཤད་ཀྱི་ད་ཁོ་དེ། དང་ལི་ཡ་ས་ཡོམ་རྒྱུག་ནས་བྱུང་དགོས་ཨ་ནི། ད་མི་མང་པོ་ཅིག་དེ་རྐྱེན་ལམ་ཤོར་རེད། དེ་སྡུག་སེམས་ཉམས་ཅིག་ཡ་ལབ་འདུག་ད་མི་120་རྩ་གྲངས་ཚོད་དུ་ཁོ་དངོས་ཡོད་གནས་ཚུལ་གི་ཁོ་རྐྱེན་ལམ་འགྲོ་རེད་བ། དེ་འདྲ་ཡིན་ན་རེད་བ། ད་དེ་རིགས་ཡིན་པ་ཡིན་ན་སྔ་མ་ང་ཚོ་ཝུན་ཁྲོན་ཡ་ས་ཡོམ་རྒྱུག་དུས་མི་30000་གི་ལྷག་ཚར་ཟེར་དེ་རྐྱེན་ལམ་ཤོར་རེད་བ། དེ་དུས། ང་ཚོ་བཙན་བྱོལ་བོད་གཞུང་མང་གཉིས་ཀ་གི་སྡུག་སེམས་མཉམ་སྐྱེད་ཡིན་ཟེར་བྱུང་གི། གཞུང་མང་གཉིས་ཀ་གི་ཁྱབ་བསྒྲགས་འདྲ་བོ་བྱས་བྱུང་། དེ་རེད་བྱུང་གི། འུར་སྒྲ་ཆུང་ཆུང་ཡེ་གོ་ནི་ངས་གོ་མ་སོང་། ལོ་སར་སོང་། ཨ་ནི་སྡུག་སེམས་མཉམ་སྐྱེད་བྱེད་ཡག་གི་དེ་རེད་གི་གསལ་བསྒྲགས་འདྲ་བོ་དེ་ཡིན་ང་གཉིས་ཐོག་ནས་ངས་མཐོང་མ་སོང་། གོ་མ་སོང་། རིག་མ་སོང་། ང་དེ་དུས་བཙན་བྱོལ་ནང་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་ཡ་ས་ཡོམ་གི་གོད་ཆག་དེ་བྱུང་ནས། སྤྱིར་བཏང་གི་མི་100000་ལྷག་ཙམ་ཚེ་སྲོག་ཤོར་ཚར་རེད་ལབ་གི་ཡོད་རེད། ཡིན་ན་རྒྱ་ནག་གཞུང་གིས་སྙན་ཐོ་བཏོན་ཡག་ཉག་ལ་མི་4000་ལྷག་ཙམ་དེ་ཁོ་འདས་གྲོངས་སོང་རེད་བ། དེ་དུས་ཡང་ལོ་སར་སོང་བ། དེ་རིང་ཀྱང་གཞུང་མང་གཉིས་ཀ་གི་ཁོ་ལོ་སར་སྡུག་སེམས་མཉམ་སྐྱེད་ཡང་ལོ་སར་ན་འགྲིག་གི་མ་རེད་ཟེར་ཡ་དེ་རིང་གོ་མ་སོང་། དེ་ཡིན་དུས་ད་རེས་ག་རེ་ཡིན་ན། དེ་ཁོ་དམིགས་ཡུལ་གཞན་པ་ཅིག་དེ་ཁོ་རྒྱབ་ལྗོངས་གཞན་པ་ཅིག་དེ་ཡོད་ནི་ཡིན་ས་རེད། ཡོད་ས་རེད་བསམ་བསམ་འདྲ་བོ་མ་གཏོགས་གི། དང་རེ་ཡ་སྡུག་སེམས་མཉམ་སྐྱེད་རེད་བསམ་བསམ་འདྲ་བོ་དེ་ངས་དྲན་གི་མི་འདུག་རེད་བ། སྡུག་སེམས་མཉམ་སྐྱེད་བྱས་ན་ད་ཁོ་ཞག་40་ཞག་གི་དེ་ང་ཚོ་ལུགས་སྲོལ་ཅིག་རེད། དེའི་ཚེ་དེ་ན་ཡ་ཡིན་ད་ཡིན། ལྷག་དཀར་སྲུང་བརྩི་ད་ག་རེ་ཡིན་ན་ཚང་མ་དེ་ཅིག་མཚམས་འཇོག་བྱས་ཆོག་ལྟར་བྱས་སོང་བ། བྱས་འདུག་བ། དེ་ཡག་པོ་རེད་བ། སྡུག་སེམས་མཉམ་སྐྱེད་དངོས་གནས་བྱས་ན་ཁོ་སྡུག་སེམས་མཉམ་སྐྱེད་དེ་ཁོ་ཤི་བོ་ཡ། ནི་བསྔོ་སྨོན། གསོན་པོ་ཡ་སྐྱབས་འཇུག་དགོན་པ་གྲྭ་ཚང་མང་པོ་ཡོད་རེད་བ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་འདུག་དེ་ཚོ་ཡང་མཆོད་འབུལ་སྨོན་ལམ་བྱས་རེད་བ། ཀུན་སྐྱིད་གཏོང་རེད་བ། དེ་བྱས་ན་དེ་དཔེ་ཡག་པོ་འདུག་བ། དེ་མ་གཏོགས་པ་དེ་ལོ་སར་མི་ཆོག་ཟེར་ན་ཁྱད་མཚར་པོ་ཅིག་རེད། ལོ་སར་ཟེར་ཡ་འདི་ཁོ་དེ་རིང་ཀྱང་མི་རེ་གཉིས་གཉིས་བཀག་འཇོག་རྒྱུ་འདྲ་པོ་དེ་དེ་རིང་ཡིན་ས་རེད་བསམ་བསམ་འདྲ་པོ་ང་དྲན་གི་མི་འདུག་རེད་བ། འདི་ག་ནས་ཟེར་དུས་ཁོ་འདི་འཛམ་བུའི་ནང་གི་ཁོ་འཛམ་གླིང་གོ་ལ་ཧྲིལ་པོ་འདིའི་ཐོག་ལ་མི་གྲངས་དུང་ཕྱུར་70་ནང་70་ལྷག་ཚར་ཡོད་རེད། དེ་མི་རིགས་དང་འདྲ་དང་མི་འདྲ། ཆོས་ལུགས་འདྲ་དང་མི་འདྲ་ཡོད་རེད། དེ་ལོ་སར་ཟེར་ཡ་དེ་ཁོ་མི་རིགས་གཅིག་གི་སྲོལ་རྒྱུན་དང་རིག་གནས་དང་ཁོ་གི་ལུགས་སྲོལ་ཅིག་རེད་འགྲོ་བ། དེ་བྱེད་དུས་ང་ཚོའི་བོད་མི་རིགས་ཀྱི་སྲོལ་རྒྱུན་རེད། རིག་གནས་རེད། ལོ་སར་ཟེར་ཡ་དེ་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད། སྲོལ་རྒྱུན་རིག་གནས། ཟ་ལུགས་འཐུང་སྟངས། གོན་ལུགས་གོན་སྟངས། བཤད་ལུགས་བཤད་སྟངས་མང་པོ་ཅིག་ཡོད་རེད་བ། ད་ དེ་བྱས་དུས་དེ་ག་འདྲ་ཡིན་ནས་དེ་ཁོ་དེ་རིང་ཁྱོད་ཚོ་སར་ཆོག་ད་རེད་ཅིག་མ་རེད་ཟེར་ཡ་ཅིག་ལུགས་སྲོལ་ཅིག་དེ་ཁོ་ད་འདི་གསར་བ་འདྲ་བོ་ཡིན་མ་གཏོགས་ནི་རྙིང་པ་ཟེར་དེ་རིགས་མ་འདུག་དེ་གསར་གཏོད་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་དེ་ཧ་གོ་མི་འདུག་ཨ། དེ་བྱས་དུས་དཔེར་ན་དཔེ་བཞག་རེད་ད་ནི། རྫ་ཆུ་ཁ་བ་གི་སྐྱིད་སྡུག་ཚོགས་པ་གི་ཁ་སང་སྡུག་སེམས་མཉམ་སྐྱེད་བྱེད་པའི་གི་དུས་ཚོད་ཡ། སྡུག་སེམས་མཉམ་སྐྱེད་བྱེད། མཆོད་འབུལ་སྨོན་ལམ་བྱེད། ཚོགས་པ་སྐྱིད་སྡུག་གཅིག་གི་ངས་དེ་འདྲ་བོ་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་བྱེད་དགོས་ནི་ཧ་གོ་མ་སོང་། ད་རྒྱ་གར་ལུང་བ་ཡོད་ནི་རེད། སྐུ་སྒེར་ཡིག་ཚང་དང་བསྔོ་རྟེན་བསྔོ་ཡུལ་ཡག་དང་ཡག་དེ་ནས་མར་དགོན་པ་གྲྭ་ཚང་ཡོངས་སུ་རྫོགས་པ་ཡ། མཆོད་འབུལ་སྨོན་ལམ་བསྔོ་བ་བསྔོ་རྟེན། དགེ་འདུན་མང་མ་ཡ་དགེ་བསྐུལ་བྱས་དེ་ཀྱི་དེ་གི་བརྙན་ཐུང་དང་ཚང་མ་དེ་ང་ས་ཡོད། ཧ་ལས་པ་སྐྱིད་སྡུག་ཚོགས་པ་ཟེར་ངས་དེ་རིགས་ཀྱི་སྨོན་ལམ་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་བྱེད་དགོས་ཟེར་ངས་མཐོང་མ་སོང་། ཡིན་ན་ཁོ་ལོ་གསར་བརྩི་དུས་ལོ་གསར་བརྩི་དུས་མི་མང་ཡ་བསམ་ཚུལ་བསྡུ་དགོས་རེད། མི་མང་ཡ་བསམ་ཚུལ་བསྡུ་ཡོང་དུས་ཕལ་ཆེར་90%ཐམ་པ་གི་ལོ་གསར་ནས་ཡང་ཟེར་ཆོག་གི་ཐག་གཅོད་བྱས་འདུག་བ། མཆོད་འབུལ་སྨོན་ལམ་བྱེད་ནི་དུས་ཚོད་ཚང་མ་ཞལ་འདེབས་རྒྱབ་རེད་པ། ཨ་ནི་གང་ཡོང་ཅི་ཡོང་སྙིང་པོ་ཅིག་བརྗོད་གཏོང་། མཆོད་འབུལ་སྨོན་ལམ་བྱེད་སྨོན་ལམ་རྒྱབ། དཔེ་མི་སྲིད་པའི་གི་ཆོས་ཆེན་པོ་བྱས་སོང་། འདི་ཁོ་40ཞེ་གི་དེ་ཚང་། མཆོད་འབུལ་སྨོན་ལམ་དེ་སེམས་བདེ་བོ་བྱས་ཚར་དུས་དེ་ནི་ལོ་གསར་ནི་ཡིན་ད་གསར་ནི་མ་ཟེར་ཆོག་གི་ད་ཁོ་རྒྱུ་ལས་གཅིག་པོ་ཐག་ཆོད་གི་མ་རེད་པ། མི་མང་ཡ་བསམ་ཚུལ་བསྡུ་ལེན་བྱེད་དུས་འོས་བླུག་དུས་90%གི་ཡན་གི་ཨ་ནི་ལོ་གསར་ནི་ཡིན་ཟེར་ཆོག་གི་ཕལ་ཆེར་ཅི་མི་འདྲ་བོ་ཐོབ་འདུག་བ། དེ་ཁོ་ལམ་དང་ལུགས་སྲོལ་གྱི་འདྲ་བོ་འདྲ་བོ་འདུག་བསམ་ང་དེ་མཐོང་སོང་། ཨོ་དེ་བྱེད་དུས་དེ་ཁོ་ལོ་གསར་དང་མི་གསར་ཟེར་ཡ་འདི། མི་གང་ཟག་སོ་སོ་གི། ཁོ་རང་ཚོས་ལོ་གསར་ན་གསར་རེད་མ་གསར་ན་མ་གསར་རེད། ལོ་གསར་ཟེར་ཡ་དེ་ཁོ་སོ་སོའི་འདོད་པ་རེད་རེད་བ། མ་གཏོགས་གཞན་གྱི་བཀག་རྒྱ་ཡིན་ཀྱང་དེར་བྱེད་ཡ་ཟེར་རེད་བསམ་བསམ་འདྲ་བོ་ང་ཁྱོན་ནས་མཐོང་གི་མེད། དེ་དགོས་པ་རྒྱུ་མཚན་ག་རེ་ཡིན་ངས་ཧ་གོ་མ་སོང་རེད་བ། དཔེར་ན་ང་ཚོ་བོད་ཀྱི་རྒྱལ་ས་ཉི་མ་ལྷ་ས་ནས་ད་ལོ་གསར་ཅིག་བྱུང་གི་ད་ངས་ཁྱེད་རྣམ་པ་བརྙན་ཐུང་དེ་ཕུལ་དགོས་ཨ། ལོ་གསར་ཅིག་བྱུང་གི་གང་ཡིན་འདི་ཡིན་ལོ་གསར་གྱི་གཟབ་སྤྲོས་དང་ད་ཁོ་ཆེའི་གཟབ་ཅིག་དང་ད་འདྲ་མི་འདྲ་གཉིས་པོ་དེ་ཁྲོམ་དེ་འདྲ་བོ་ཤ་མོ་དེ་འདྲ་བོ་ཉོ་ཆ་རྒྱབ་ཆ་དེར་བྱེད་འདུག་བ། དེ་ལ་ནི་ཁ་གཏད་ནི་ཡིན་གྱི་མ་རེད། ཡང་མིན་ན་བར་སྐབས་ཅིག་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ཁོ་རང་རང་མོ་ཅན་དེ་ཚོ་སྡིངས་ཆ་ཐོག་ལ་ཡོང་ཆོག་གི་མ་རེད་ཟེར་ཡ་འདྲ་བོ་དང་། ཡང་ཁ་ཅིག་གིས་ལག་པ་མཐོན་པོ་བཀྱག་ཡོང་གི་འདུག་རྐང་པ་མཐོན་པོ་བཀྱག་ཡོང་གི་འདུག་དེ་བོད་ཀྱི་རིག་གཞུང་རེད་མི་འདུག་ཟེར་ཡ་འདྲ་བོ་དང་། དེ་རིགས་ཀྱི་ལབ་གླེང་མང་པོ་བྱུང་སོང་བ། དེ་རིགས་འདྲ་བོ་ད་ཨ་ཡེ་ནས་ཡིན་གྱི་མ་རེད་བ། དེ་ཡི་གེ་ད། ད་གང་ལྟར་ཀྱང་ཁོ་འདི་ཡི་ཆབ་སྲིད་ཡིན་པ་དེ་ཁོ་ཐག་ཆོད་རེད། དེ་བྱེད་དུས་ཨ་ནི་ལོ་གསར་གསར་ཉིན་ཡོད་ན་ཁོ་ལོ་གསར་གི་རེད། ཨ་ནི་སྤྲོ་སྐྱིད་གཏོང་བསམ་ཉིན་ཡོད་ན་སྤྲོ་སྐྱིད་གཏོང་། གཏོང་མ་བསམ་ཉིན་ཡོད་ན་མ་བསམ་མ་གཏོང་ན་འགྲིག་གི་རེད་བ། ཨ་ནི་ཁོ་ག་རེ་བྱས་ན་མ་བྱས་ན་ཁོ་ལོ་གསར་ན་གསར་དང་མ་གསར་རང་དབང་རེད། ཟས་ཟ་དང་མ་ཟ་རང་དབང་རེད། གོས་གྱོན་དང་མ་གྱོན་རང་དབང་རེད། གཞས་གཏོང་དང་མ་གཏོང་རང་ལག་རེད། བྲོ་འཁྲབ་དང་མ་འཁྲབ་རང་ལག་རེད་མ་གཏོགས་དེ་ལ་ཁོ་གཅིག་གི་ཆོག་རེད་ཆོག་མ་རེད་ཟེར་དེ་རིང་ངས་ཁྱོན་ནས་ཧ་གོ་མེད་རེད་བ། དེ་ཡིན་དུས་འདི་ད་ཁོ་གཅིག་ཟས་ཟ་ག་ཟས་ཡི་ག་ཡོད་ཉིན་ཟ་དགོས། གཏམ་ཡི་ག་ཡོད་ཉིན་བཤད་དགོས་ཟེར་ཆོག་གི་དེ་གཅིག་ཡོད་རེད་བ། ང་ཚོ་གཏམ་དཔེ་གཅིག་ཡོད་རེད་བ། དེ་མཁྱེན་པ་རེད་བ་ད། དེ་མ་གཏོགས་གི་དེ་ནི་ད་ཁོ་མ་དར་ཆེ་ཡ་གནའ་དར་ཐིག་ཧོང་གོ་ཡ་ཆོས་དར་འདིར་ཟུར་དར་ངས་ཁྱོན་ནས་ད་ལྟ་བར་དུ་བ་ཟིན་མཐོང་མ་མྱོང་། དེ་ང་རང་གི་ཆེ་བསམ་ཚུལ་འདྲ་བོ་ཞུ་ཡ་ཡོད་རེད་བ། རྣམ་པ་སོགས་ཀྱི་ནི་ནང་ལོ་གསར་གི་ཡ་ཟེར་དེ་ནི་མང་པོ་འདུག་ཡིན་དང་ཡིན། དེ་ཁྱེད་ཁོ་ཕ་ཡུལ་གཅིག་པ་ཡིན་ན་རེད། ནང་མི་མཉམ་འཛོམས་ཡིན་ན་རེད། ཨ་ནི་དགའ་ཉེ་སྤུན་གྲོགས་མཉམ་འཛོམས་ཡིན་ན་རེད། དེ་སོ་སོ་རང་ལ་རེད་མ་གཏོགས་འདི་ཁོ་ཡིག་ངག་གཉིས་ཐོག་ནས་ཁྱབ་བསྒྲགས་བྱེད་ཆོག་སར་ཆོག་དང་མི་ཆོག་ཟེར་ཡ་དེ་ཁོ་བཀའ་རྒྱ་གཏོང་ཡ་ཆེ་ཡོད་ཀྱི་མ་རེད་འདྲ་དྲན་བསྡད་ཀྱི་ཡོད། ཨོ་འདུག་ཟེར་རེད། ད་རྣམ་པ་ཚོ་ལྷན་རྒྱས་ཚང་མ་མང་པོ་འདྲ་ཆགས་ཏེ། མ་བརྗེད་ཡུན་རིང་། མ་དགོས་ཡུན་རིང་། བཀྲ་ཤིས་བདེ་ལེགས་མང་པོ་ཡོད། ཡ་ཡ། བཀའ་མོལ་ཡག་པོ་གནང་ཤག་ཐུགས་རྗེ་གནང་། ད་ལྟ་དེ་ས་ཡོམ་དུ་ཆེ་དེ་ནས་ད་དགུང་མོ་དེ་གྲོང་ལ་ག་རེ་གྲོང་ལ་དེ་རིང་ང་ལ་མཆོད་འབུལ་སྨོན་ལམ་བྱས་ནས་དེ་ཡིན་དེ་ཡིན། ལོ་གསར་མ་བཏང་ཟེར་ན་རྣ་བ་སྐྱིད་ཐག་ཆོད་རེད། ལོ་གཅིག་གི་ཞག་མ་360་དེ་ང་ཚོ་ལོ་གཅིག་ལ་ཐེངས་གཅིག་མ་བྱོན་མ་དེ་མ་བཏང་ཟེར་ན་སུའི་རྣ་བ་འགྲོ་གི་རེད། དེ་སྐྱིད་ཐག་ཆོད་ར། ཨོ་ཕྱག་མཆོད་འབུལ་བྱེད་ཡ་དེ་གལ་ཆེན་པོ་རེད། ཡིན་དེ་ཡིན། མཆོད་འབུལ་བྱེད་ཡ་དེ་ཡིན་དེ་ཡིན། ཨོ་དེ་པར་ཞལ་འདེབས་རྒྱབ་དགོས་ན་ཡིན་དེ་ཡིན། ལོ་གསར་མ་བཏང་ཟེར་ན་རྣ་བ་སུས་འགྲོ་གི་རེད། ད་ངའི་བསམ་ཚུལ་ག་རེ་རེད་ཟེར་ན། ད་ལྟ་འདི་སྐབས་སུ་བ་བཤད་ཡ་དེ། དེ་ཆོས་རིག་ལས་ཁུངས་ཀྱིས་བཏང་བསྡད་ཡ་དེ། ད་མིང་དེ་བོད་ནང་གི་དེ་རིང་གི་དེ་ད་དུས་སེམས་ཉམས་ཅན་ཡིན་ལ་དེ་འདྲ་ཅིག་མིང་ཁུར་ཆགས་འདུག་བ། དེ་ངོ་མ་ག་རེ་རེད་ཟེར་ན། ད་དྲང་པོ་བཤད་པ་ནི་ད་རྒྱ་ལོ་དོན་དག་དེ་རེད་ཡིན་དུ། ད་ངས་དེ་ནི་མཚན་གོ་ད་ང་རང་གི་ལྟ་སྟངས་དེ་འདྲ་རེད་ད། ད་དེ་འདི་འདྲའི་བཟོ་དགོས་མེད། ད་ཁོ་དངོས་སུ་སྐུ་ངོ་རྒྱ་ལོ་དོན་གྲུབ་མྱ་ངན་ད་གང་ཅི་དེ་འདྲའི་ཞུ་དགོས་པ་ཡིན་ན། གང་ལྟར་ལོ་གསར་མ་གཏོགས་དེ་འདྲ་བཟོ་དགོས་ན། ཁོ་མཚན་དེ་ནི་དངོས་སུ་སྨོས་བཞག་འགྲིག་འདུག་མི་གཞན་པ་ཚོ་གི་བསམ་བློ་བཏང་སྟངས་ཅི་ཡོད་རེད་བ། ད་དེ་ཡང་མི་ཚང་ཚོ་མང་པོ་སླེབས་དང་འགྲེལ་བཤད་ལབ་པ་ཞིག་ད་གང་ཅི་མིང་གཅིག་གི་དོན་དག་ལབ་པ་རེད། བོད་ནང་གི་ད་ལྟ་ས་ཡོམ་བརྒྱབ་དེ་ལོ་གསར་རེད། གང་ལྟར་གཞིས་བྱེས་ཀྱི་འདི་ཚོང་རོགས་དང་གཞིས་བྱེས་ཀྱི་ཚོང་རོགས་དེ་ང་ཚོ་བོད་པའི་ཐོག་ནས་གཞིས་བྱེས་ཀྱི་ནི་དཔེ་བཤད་ད་མང་ཆེ་བ་འདྲ་བོ་འདུག་གང་ལྟར་ནང་མི་ཡིན་ན་ཁོ་སྡུག་པོ་མ་བྱས་ཀྱི་དུས་ཚོད་འདྲ་བོ་ཅིག་ལངས་ད་ལུགས་སྲོལ་ཅིག་ཡོད་རེད་བ་ཡ། རྩ་བའི་ཆ་ནས་བོད་ནང་འདྲ་ཡིན་ན། ཁོ་ལོ་གསར་སྐལ་བཟང་གི་མི་གྲོངས་པ་ཡིན་ན་ཁྱིམ་ཚང་གཅིག་གི་མི་གྲོངས་པ་ཡིན་ན། དེ་ཚང་མ་ལོ་གསར་མེད་བསྡད་གི་མ་རེད། ད་བསྡད་ཤོག་ལབ་གི་ད་ནང་མི་གི་བསྡད་རོགས་བྱེད་ལབ་གི་ད་མི་ཚང་སོ་སོ་ཁྱིམ་ཚང་སོ་སོ་དུ་འགྲོ་གི་མ་རེད་བ། ད་དེ་གང་ཡང་མ་རེད་བ། འགྲོ་གི་མ་རེད་མ་ཚད་གྲོང་མི་ཁྱིམ་མཚེས་བཀག་གི་མ་རེད་ད། དེ་བཀག་ལུགས་སྲོལ་མ་རེད། དེ་ཁོ་ཚོ་བོད་ཀྱི་རིག་གཞུང་མཐོང་བ་ཞིག་ཆགས་དགོས་རེད་ལོ་གསར། མི་གཅིག་གཉིས་ཀྱིས་གྲོངས་པ་འདི་མི་ཚང་མ་སྡུག་པོ་བཟོ་དགོས་དུ་མི་འདུག་ཡིན་ན་ད་ཁོ་གང་ལྟར་དེ་རིགས་ཀྱི་དུ་གཞི་བྱེས་ཀྱི་འགྲོ་ཚར་རེད། དེ་ཡིན་མ་རེད་ཡ། ད་རྒྱ་ལོ་ད་འདྲ་རེད། རྒྱ་ལོ་ད་གདན་གྲངས་གསུམ་ཙམ་འགྲོ་གི་འདུག་ཡ། ལོ་གསར་པ་དེ་གུ་རུ་གདན་གྲངས་གཉིས་གསུམ་ཙམ་གཉིས་ཙམ་གསུམ་མེད་ཙམ་དེ་ཆགས་འགྲོ་གི་འདུག་འོ་དེ་འདྲ་བོ་རེད། ད་མི་ཤེས་ད་ག་རེ་ཡིན་ན། ད་ག་ཅི་ཆབ་སྲིད་ཀྱི་ཆབ་སྲིད་ནག་པོ་ཟེར་དགོས་རེད། ད་ག་རེ་ཆབ་སྲིད་ཀྱི་བེད་སྤྱོད་བཏང་གི་འདུག་བ་དེ་ནང་ལ། ད་ཆབ་སྲིད་ཀྱི་མགོ་རྙོག་པོ་རེད་ཡ། ཞེ་དྲག་མགོ་རྙོག་པོ་རེད། ལགས་སོ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་བཞུགས་པའི་གི་དྲ་གྲོགས་ཚང་མ་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ད་རྣམ་པ་ཚོ་བརྗོད་གཞི་དེ་ལོ་གསར་གི་ད་ལོ་ལོ་གསར་བཏང་དང་མ་བཏང་གི་བརྗོད་གཞི་སྒང་སྐད་ཆ་བཤད་དེ་ཡོད་པ་འདྲ། ང་ཡ་ཚང་མ་ད་ཡག་པོ་བྱས་ཉན་ཡས་རག་གི་མི་འདུག་སྟེ། ཡིན་ནའི་རྣམ་པ་ཚོ་གིས་ད་ད་ལོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གསར་ཡོད་དང་མེད་ཟེར་གི་སྐད་ཆ་ཅིག་ཡོད་བསྡད་པ་འདྲ། ད་ད་ལྟ་ང་ཚོ་དངོས་གནས་དྲང་གནས་ཀྱི་འབྱུང་བའི་གི་གནོན་ཤུགས་ཀྱི་ཁྲོད་དུ་ང་རང་ཚོ་གི་ད་ཅིག་བོད་ནང་ལོགས་ལ་བོད་མི་མང་པོ་ཅིག་མི་སེར་དཀྱུས་མ་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་རེད། ད་ཁོང་ཚོའི་གི་ཁྱིམ་ཚང་ངོས་ནས་བཤད་ན་ཅིག་མྱ་ངན་ཞུ། ད་མྱ་ངན་ཟེར་དེ་ཁོང་ཚོའི་ཁྱིམ་ཚང་ཡིན་པ་ཡིན་ནའི་རེད། ང་ཚོ་ཡིན་ནའི་རེད། མྱ་ངན་ཞུ་དེ་ཅིག་མིན་པ་དེ་ད་ད་ལྟ་དུས་རབས་ཀྱི་ང་ཚོ་གསལ་བཤད་བྱས་ཡོང་དགོས་པ་རེད། དེ་འདྲའི་གསུང་དུས་ལ་ད་ང་ཚོ་ལོ་གསར་ཟེར་དེ་ངེས་པར་དུ་བཏང་དགོས་རེད། ད་ཡིན་པ་ཡིན་ནའི་ང་རང་ཚོ་ད་ལྟ་དྲ་ལམ་ནང་ལ་ཡང་ཅིག་སྐད་ཆ་གོ་ཚོད། རྒྱལ་ལོ་དོན་གྲུབ་གྲོངས་པ་རེད། ད་ལོ་གསར་བཏང་ཡས་ཡོད་མ་རེད་ཟེར་དེ་འདྲས་ལབ་ཡིན་ན་རྩ་བ་ནས་འགྲིག་གི་ཡོད་མ་རེད། སྲས་རྒྱལ་ལོ་དོན་གྲུབ་ད་ཅིག་སྐུ་མདུན་གྱི་སྐུ་མཆེད་རེད། ཨ་ནི་ཅིག་ཁོ་རང་གྲོངས་པ་རེད། ད་ང་ཚོས་ཚང་མས་སྨོན་ལམ་འདྲ་ཞིག་རྒྱོབ་ཡིན་འགྲོ། ཡིན་པ་ཡིན་ནའི་ཅིག་མི་མང་ཚང་མ་པའི་སྒྲིག་འཛུགས་དང་ཆེ་ཞིང་ལྡན་པའི་སྒོ་ནས་ཅིག་མྱ་ངན་ཞུ་དགོས་པ་དང་དེ་འདྲས་བྱེད་དགོས་ཅིག་གང་ཡང་ཡོད་མ་རེད། ག་རེ་ཟེར་ན་ད་ཅིག་ཁོ་རང་ཡིན་ན་མེད་ན་སྐུ་མདུན་སྐུ་མཆེད་ཅིག་རེད། ད་ཡིན་པ་ཡིན་ནའི་ཁོ་རང་གི་ཅིག་མི་ཚེའི་ནང་ལོགས་ལ་པའི་ལས་ངན་པ་ཟེར་བ་ད་ལས་ངན་མང་པོ་བསགས་ཚར་བ་རེད། དེ་ཚོ་ང་ཚོས་ཡང་དབྱེ་ཞིབ་བྱེད་དགོས་རེད། ཁོ་རང་ད་ལྟ་བར་དུ་ལས་ཀ་ཡག་ག་ཅིག་གནང་བྱས་བྱུང་ཡོད་མ་རེད། ད་ད་ལྟ་ང་ཚོ་ཅིག་བོད་པའི་གི་སྤྱི་ཚོགས་ནང་ནས་ལྟ་ཡོང་དུས་ཅིག་བོད་ཀྱི་རྒྱལ་ཁབ་དེ་གྲ་ལ་གྲུ་མེད་ད་ཅིག་གི་གཙང་རེ་རེ་ཅིག་རྒྱལ་བ་སྐུ་ཕྲེང་14་པ་ལ་ཕུལ་བ་རེད། དེ་ཡིན་ནའི་ཁོ་རང་གིས་ཅིག་ཆེན་པོའི་གི་ངོ་བོ་འཁྱེར་བྱས་ནས་ཨ་ནི་དེ་གི་ནང་ལོགས་ལ་ཅིག་ལས་ཀ་འདྲ་མ་འདྲ་ག་ས་ག་ལ་ལག་པ་བརྙབས་ནས་དེ་ག་ས་ག་ལ་ལྷག་པར་དུ་ཅིག་དེ་དངོས་གནས་དྲང་གནས་ཀྱི་དབུས་གཙང་གི་དམ་པ་ཆོས་སྐད་ཀྱི་ཅིག་གནད་དོན་འདི་གའི་སྒང་ལ་ཐག་གཅོད་ཐུབ་པའི་གི་མི་ཐོག་མི་ཐོག་ནས་ཡོང་བའི་གི་མི་རབས་ད་ཅིག་ཟུར་ཁང་ཡིན་ནའི་རེད། གཡུ་ཐོག་ཡིན་ནའི་རེད། ཨ་ནི་ད་ཅིག་ས་རོང་ཡིན་ནའི་རེད། ཞྭ་སྒབ་པ་ཡིན་ནའི་རེད། ད་དེ་ཚོ་ཚང་མ་རྦད་དེ་ཁོ་རང་གི་དེ་ཅིག་གི་པ་ཕའི་གི་ཅིག་གནད་དོན་བྱུང་བ་རེད་ཟེར་ནས་ད་དེ་འདྲའི་གི་ངོ་བོའི་ཐོག་ནས་རྦད་རྩ་མེད་བཟོས་བྱས་དེ་འདྲའི་གི་མི་ཅིག་རེད། ད་དེ་འདྲའི་གི་མི་ཅིག་ལ་ཆེད་དུ་ཡ་དེ་ང་ཚོས་ཅིག་གི་ཅིག་ལོ་གསར་མ་བཏང་བྱས་བསྡད་དགོས་རེད་ཟེར་དེ་འདྲའི་རྣམ་པ་ཅིག་འཁྱེར་ཡོང་བ་ཡིན་ན། རྗེས་མ་ང་ཚོའི་མི་རབས་གསར་པ་ལ་རྩིས་ག་རེ་སྤྲད་ག་ད་དཔེ་ཆ་བཞག་ན་རྒྱལ་ལོ་དོན་གྲུབ་འདྲ་བོ་ཅིག་གི་ཆ་བཞག་པ་ཡིན་ན། ཁོ་རང་མི་ཚེ་ནང་ལོགས་ལ་དཔེ་ལས་ཀ་སྣ་གཅིག་ཁུངས་དག་ག་ཅིག་བྱུང་ཡོད་མ་རེད། དཔེ་ཡོང་ཡས་ཡོད་མ་རེད། ག་རེ་ཟེར་ན། རྒྱ་མི་ང་ཚོ་གཅིག་གིས་བོད་པའི་གི་ས་ཆ་འཕྲོག་བོད་པའི་རང་དབང་འཕྲོག་བྱེད་པའི་སྐབས་ལ་ཁོ་རང་གི་ནང་ནས་རྦད་དེ་ནང་འཛིང་རྐྱང་རྐྱང་ཁུལ་བྱས། ནང་ནས་རྦད་དེ་ཤོག་ཁག་བྲིས། ནང་རྦད་དེ་རྩ་མེད་བཟོས་བསྡད་རེད་བ། ཕི་ཕྱོགས་ངོས་རྒྱ་མིས་རྩ་མེད་ཅིག་བཟོས་བསྡད་ཡོད་རེད། ཁོ་རང་ནང་ནས་རྩ་མེད་ཅིག་བཟོས། དེ་འདྲས་ཀྱི་ལོ་རྒྱུས་ད་ད་ལྟ་དཔེ་ཆ་བཞག་ན་ཀ་ལིང་སྦུག་ཐུག་པ་འདྲ་ཞིག་ཡིན་ན་མི་ཐོག་རྗེས་མ་ལས་དེ་བག་ཆགས་ངན་པ། ཨ་ནི་དེའི་ནང་ལོགས་ལ་ཚིག་དུ་ནུ་དུ་ཚེ་གང་གི་བེད་སྤྱོད་བཏང་འདུག་ཨ་ནི་དེ་འདྲས་ཅིག་གི་ཆེད་དུ་ང་ཚོ་ལོ་གསར་བཏང་རྒྱུ་ཡོད་མ་རེད་ལབ་ཡིན་ན། དངོས་གནས་དྲང་གནས་ཀྱི་མི་ཡིན་པའི་གི་ཆ་ནས་བསམ་བློ་ཅིག་བཏང་དགོས་ཡོད་རེད། འདི་ཚོ་སྐོར་ལ་ དགོངས་པ་ཅིག་བཞེས་དགོས་ཡ་རེད། དེ་ང་དེ་འདྲས་ཅིག་བསམ་བློ་ཅིག་འཁོར་སོང་། དེ་རིང་དེའི་སྒང་ལ་ད་ང་ཚོ་བརྗོད་གཞི་དེའི་སྒང་ལ་ཅིག་འགྲོ་བསྡད་འདུག་ག་རྒྱལ་ལོ་དོན་གྲུབ་ཆེད་དུ་ཅིག་ལོ་གསར་བཏང་མ་རེད་ཟེར། རྒྱལ་ལོ་དོན་གྲུབ་ཆེད་དུ་ལོ་གསར་བཏང་མ་བཏང་། རྒྱལ་ལོ་དོན་གྲུབ་ཁོ་རང་གང་ནས་ཕྱིན་ཀྱང་ཁོ་རང་གི་ལོ་རྒྱུས་སྒང་ཅིག་ལྟ་དང་། ཁོ་རང་གིས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་སྐུ་ལུས་མེར་སྲེག་གནང་བ་དང་དེ་འདྲས་བྱུང་ཡིན་ན་ང་ཚོས་ལོ་གསར་ལོས་མ་བཏང་། དངོས་གནས་དྲང་གནས་ལོ་གསར་ག་པར་བཏང་ང་ཚོ། ཁོ་རང་ཁོ་རང་ཚེ་རྫོགས་རྗེས་གྲོངས་པ་རེད། ཨ་ནི་ཁོ་རང་ཚེ་གང་པོ་ཁོ་རང་ཅིག་གི་ནང་འཁྲུག་རྐྱང་རྐྱང་ཁོ་རང་ག་ནས་ནང་གི་ཅིག་གི་མི་རབས་མང་པོས་ཅིག་གི་བོད་རྒྱལ་ཁབ་དང་མི་རབས་མི་རིགས་ལ་ཅིག་སྐུ་ལས་བསྐྱོན་པའི་གི་མི་རྒྱུད་དེ་ཅིག་རྩ་མེད་བཟོས་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ལ་ང་ཚོས་དངོས་གནས་དྲང་གནས་ཀྱི་གནས་ཚུལ་ཁ་ཤས་གསལ་བོ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ཨོ་ཨེ་འདྲས་སོང་ཙང་འདི་ངས་བསམ་ཚུལ་འགྲོ་ཆེད་དེ་འདྲས་ཅིག་བཤད་འདོད་བྱུང་སོང་། ཨ་ནི་ཐུགས་ལ་ཕོག་པ་དང་དེ་འདྲས་བྱུང་བ་ཡིན་ན་དགོངས་འགལ་མེད་པ་ཞུ། མི་ཟེར་དེ་ལ་ཡ། སྤྱི་འཐུས་མང་པོ་གིས་བརྗོད་ཡོད་རེད་བ། ས་ཡོམ་བརྒྱབ་ནས་ཡག་པོ་རེད་ཟེར་གི་མེད། སྡུག་པོ་རེད། དཀའ་ངལ་རེད། གྱོང་གུན་རེད། མི་རེད་རྒྱུ་རེད། ཚང་མ་ཡ། དཀའ་སྡུག་མང་པོ་ཅིག་འཕྲད་པ་དེ་ན། སྡུག་ཟེར་ཡ་དེ་ནི་ཕར་ཐག་ཐག་སྡུག་ཟེར་ཡ་དེ་ནི་ཕར་དགའ་ཐག་གི་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། བྱུང་ཟིན་པ་དེ་བྱུང་ཟིན་པ་རེད། བོད་ནང་ཡིན་ན་ལོ་གསར་བཏང་གི་ཟེར་གི་འདུག་བཏང་དགོས་རེད། དགོས་ཡ་ལ་ཡ་བོད་མི་རིགས་ཟེར་ཡ་འདི་ཁ་བྲལ་བཏང་དེ་ཡ་མི་རིགས་དབྱེ་འབྱེད་བྱས་དེ་ཡ་རྒྱལ་གཅེས་པ་རྣམ་པ་ལ་ཡ་མཐོང་ཆུང་བྱས་ཡ་མགོ་བཅག་ཡ་མེད་མཁན་བཟོ་ཡ་སྡུག་རྩུབ་བཏང་དེ་འདི་ཚོ་འགྱུར་བ་བཏང་དགོས་ཀྱི་ཡོད་རེད་བ། དེ་ཤོག་ཀ་ཀ་ཀ་ཅིག་སྒང་ལ་ཡི་གེ་ནག་པོ་ཅིག་བྲིས་སྡུག་སེམས་མཉམ་སྐྱེད་ཟེར་ཡ་དེ་ཅི་ཕན་རེད། སྡུག་སེམས་མཉམ་སྐྱེད་བྱས་ན་ངོ་མ་བྱེད་ཟེར་གི་ཕ་སྙིང་ཁུང་རུས་པའི་གཏིང་ནས་བྱེད་དང་། བཙན་བྱོལ་ཡིག་ཆ་འདྲ་བྱས་ན་གནང་ཆེ་ཤ་ཡོད། དེ་ཚོ་ཡོ་བསྲང་བྱེད་དང་། དེ་ག་སིལ་གཅིག་གི་གོ་ཤེས་དྲག་མེད་ཟེར་ཡ་འདྲ་ལོ་གསར་གཏོང་གི་མེད་ཟེར་ཡ་འདྲ། དེ་ཚོ་ཁ་ཐ་ལ་རྒྱུག་ཟེར་ནས་བཤད་ཡ་ད་ཐ་ལ། རང་མགོ་ཐོན་གི་མེད་བ་དྲང་པོ་བཤད་པ་ཡིན་ན། སྡུག་སེམས་མཉམ་སྐྱེད་དེ་ཕར་ཚུར་དེ་བཞག་སྡུག་སེམས་མཉམ་སྐྱེད་ཐོག་མར་སོ་སོ་བྱེད་དེ། མི་རིགས་འཆམ་མཐུན་མེད་བ། མི་རིགས་ཁ་བྲལ་གཏོང་གི་ཡོད་པ། མི་རིགས་ལ་དབྱེ་འབྱེད་བྱེད་ཀྱི་ཡོད་པ། མི་རིགས་ཀྱི་རྩ་དོན་ཆུ་ནང་གཡུག་གི་ཡོད་པ། འདི་ཚོ་ཐོག་སྡུག་སེམས་མཉམ་སྐྱེད་བྱེད་དང་བྱས་ན། སྡུག་སེམས་མཉམ་སྐྱེད་བྱས་ན་བཙན་བྱོལ་ཡིག་ཆ་ལ་ཡ། མི་རིགས་ཁ་བྲལ་གཏོང་ནས་ས་ཡོམ་རྒྱག་བཞིན་ཡོད་པ། མི་རིགས་མདུན་ལམ་ཆུ་ནང་གཡུག་ནས། མི་རིགས་ཟེར་ཡ་འདི་ལ་མདུན་ལམ་མེད་པའི་བཟོ་ནས་ས་ཡོམ་རྒྱག་བཞིན་ཡོད། དེ་ཚོ་སྡུག་སེམས་མཉམ་སྐྱེད་བྱེད་དང་། ཁྲམ་པ་འདི་ཚོ་ཁྲམ་པ་རྐྱང་རྐྱང་དང་འདི་ཚོ་ཁྲམ་པ། འོ་དེ་ལོ་གསར་གཏོང་ཆོག་ཏུ་མ་བཅུག་ཟེར་ཡ་དེ་ཁ་ཤས་བཏང་དགོས་རེད་ཟེར། ཁ་ཤས་བཏང་ན་ག་འདྲ་ཡོད་རེད་ཟེར་ཡ་དེ་ཅི་རེད། ལོ་གསར་མེད་ཟེར་ནས་ད་ཆ་ད་ཞུ་ཞིག་བཏང་འདུག་ད་དེ་གང་ལ་སྤྱི་དོན་ངས་ཅིག་ཞུ་ནས་རེད་སོང་། ད་ཞུས་ལ་མ་ཞུས་ལ་མ་ཚོ་སྤྱི་པ་འདྲ་བོ་གཅིག་ང་ཚོ་ཆགས་བསྡད་འདུག་ཚང་མ་གི་ད་ང་ཚོ་མི་དེ་ཚོ་འདས་པ་འདྲ་བོ་རེད། བསམ་ཚུལ་འདྲ་བོ་སྤྱི་མཐུན་འདྲ་བོ་ཅིག་རེད་ཤག་ད་དེ་ཅིག་ལོ་གསར་མ་གཏོང་བ་དེ་ཅིག་ཁོ་རང་ཚོ་གི་ཆབ་སྲིད་ནག་པོ་འཁྲབ་ཡ་གི་དེ་འདྲའི་དོན་དག་ཅིག་རེད་མ་གཏོགས། དངོས་སུ་གི་ད་ལྟ་བོད་ནང་ལ་ཁམས་དིང་རི་ལ་ས་ཡོམ་བརྒྱབ་བསྡད་ཡ་དེ་རེད། དེ་དང་དེ་ནང་བཞིན་གི་ད་ལྟ་སྐུ་ངོ་སྲིད་སྐྱོང་ཆེན་མོ་རྒྱ་ལོ་དོན་གྲུབ་གྲོངས་འགྲོ་བ་གི་དེ་ཚོ་གི་མྱ་ངན་གུས་འདུད་གི་ཆེད་དུ་དེ་རེད། ཁ་སང་གི་མི་འདུག་ཨོ་ད་ཡིན་པས་ན་ཁོ་རང་ཚོ་གི་དེ་འདྲ་ཅིག་བྱས་བསྡད་གི་འདུག་ཨ། ད་དེ་ང་ཚོ་ལོ་གསར་ལ་དགའ་སྟོན་འཁྲབ་དེ་རྟག་ཏུ་རྟེན་འབྲེལ་ལས་དེ་མེད་ལ་དེ་ནི། ག་དུས་ཡིན་ན་ཅིག་གསུང་མེད་ལ་བྱེད། ད་ནང་བཞིན་གྱི་དེ་ད་བོད་ཁ་བ་གངས་ཅན་ལྗོངས་ལ་ཆོས་དང་རིག་གཞུང་ཨ་ནི་ཅིག་འཁྲབ་སྟོན་གང་ཞིག་མང་པོ་ཡོད་དུས་ཙམ་པ་ལ་དེ་འདྲ་བྱས་ནས་ཤིག་ཞལ་དྲོ་བྱེད་ཡ་རེད། ཅིག་ཙང་ཙང་རུ་རུ་བྱེད་ཡ་རེད། ཧ་ཧོ་ཟེར་ཡ་རེད། དེ་འདྲ་ཅིག་དངོས་གནས་དྲང་གནས་ཀྱི་ད་སྔོན་མ་ནས་ཡོད་བསྡད་པ་གི་དེ་འདྲ་ཅིག་འཁྲབ་སྟོན་དེ་ཚོ་མ་ཉམས་པ་ཟློས་གར་འཁྲབ་ཡ་དེ་ད་ཅིག་ཤིག་ཞལ་དྲོ་འཁྲབ་ཡ་དེ་དེ་འདྲ་མང་པོ་ཅིག་འཁྲབ་སྟོན་བྱེད་ཡ་དེ་དེ་ཚོ་ལ། ཅིག་རྣ་བ་འགྲོ་གི་མེད་ཡིན་ན་རེད། ཕུགས་སུ་ཐུག་གི་ཡོད་ཡིན་ན་རེད། ད་མི་ལོ་ཆེན་པོ་ཆགས་འགྲོ་ཁོང་ཚོ་ཅིག་ཞེ་དྲག་ཞེ་དྲག་ལ་སྲིད་སྐྱོང་ཞེ་དྲག་དགའ་མི་ལ་ཡིན་ན་བཀའ་ཤག་ཐུགས་སུ་གཙང་དེ་ཡ་རེད། དོན་དུ་འགྲོ་བ་ཅིག་རེད། རེད་མ་གཏོགས་ད་ད་ལྟ་བར་དུ་ད་ཁ་སང་ངས་ནི་གོང་ནང་སོང་ནང་བཞིན་རེད། ད་ད་ལྟ་བོད་ཁ་བ་གངས་ཅན་ལྗོངས་ནང་ལ་ས་འགུལ་ལ་ད་རུ་མ་མང་པོ་བརྒྱབ་བསྡད་རེད། ད་དེ་ད་ལྟ་བར་དུ་ལ་ཆེ་གི་འདུག་ལ་ས་ཡོམ་དེ་ཆེ་ཤོས་ཆེ་ས་བརྒྱབ་ཚར། ཡིན་པས་ན་དེ་དུས་ལོ་གསར་མེད་ཟེར་སྐད་གོ་ཡོད་མ་རེད། མཆོད་འབུལ་སྨོན་ལམ་བྱས་ཡོད་རེད། དངོས་གནས་དྲང་གནས་དངོས་གནས་དེ་རེད། དུས་ཚོད་གང་ད་འདི་ཡིན་ན་མཆོད་འབུལ་སྨོན་ལམ་བྱས་ཡོད་རེད། ད་དུས་ཚོད་ཡག་པོ་རེད་ཟེར་ཞུ་ཡ་དེ་རེད། ད་ལྟ་བར་དུ་བོད་ཁ་བ་གངས་ཅན་ལྗོངས་ལ་གནས་མི་སྣ་མང་པོ་གྲོངས་བསྡད་པ་རེད། དེ་དེ་སོགས་གང་གཏོང་སྲིད་ཉག་ཤིག་ད་ལྟ་ཆེ་ཆུང་ཆེ་ཆེ་ཡོད་ཀྱི་མ་རེད་ཟེར། ད་དགུང་རྒྱ་ལོ་ཐོན་དུས་ཡོད་མེད་ན་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཅིག་བོད་ཁ་བ་གངས་ཅན་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་ཨ་ཡེ་ནོ་ད་ཡེ་གནས་མི་སྣ་ཡིན་གྱི་རེད། ད་དེ་དངོས་གནས་གཏོང་སྲིད་ཉག་ཤིག་དགོས་ཀྱི་རེད། དངོས་གནས་དྲང་གནས་ཀྱི་ད་མཆོད་འབུལ་སྨོན་ལམ་དགོས་ཀྱི་རེད། ཡིན་ད་ཡིན། མི་རེ་རེ་དངོས་གནས་ཀྱི་ཨ་ནི་གཏོང་སྲིད་ཉག་ཤིག་བྱེད་རོགས་བྱེད་མ་ནི་ཁྲིམས་ཁུར་སོགས་རོགས་བྱེད་ཟེར་བ་ཡིན་ན་ངས་ཀྱི་དངོས་གནས་དྲང་གནས་རྒྱབ་སྐྱོར་ཡོད་ཟེར་ཞུ་ཡ་དེ་རེད། དེ་དེའི་ཆེད་དུ་ལོ་མ་གསར་ཡོད་ཡིན་ན་ནི་དེ་རྒྱལ་གཅེས་དཔའ་བོ་100་ལྷག་ཙམ་ཅིག་འདས་གྲོངས་སུ་ཕྱིན་སོང་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དཀོན་མཆོག་སོགས་རང་སྲོག་བློས་བཏང་ཡོད་ནི་གི་དཔའ་བོ་100་ལྷག་ཙམ་ཅིག་འོ་དེ་ནི་ང་ཚོ་ད་ལོ་གསར་དུ་དངོས་གནས་བཤད་པ་ཡིན་ན་མེད་པ་བྱེད་དགོས་པ་ཡིན་ན་ལོ་100་ལྷག་ཙམ་ཅིག་ལ་ད་ནི་ང་ཚོ་ལོ་གསར་བཏང་ཡ་མེད་པ་དེ་འདྲ་ཅིག་ཆགས་ཡོང་དགོས་རེད་ཟེར། དེ་འདྲ་བྱེད་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེ་ཞུ་ཡ་ཡིན། དངོས་གནས་དྲང་གནས་ཀྱི། ད་འདི་གི་གནས་མིན་ན་ད་དངོས་གནས་དྲང་གནས་དགུང་ལོ་རྒྱ་ལོ་དེ་འདྲ་ཡིན་ན་ཡང་ཡག་པོ་རེད། ཡིན་པས་ན་སོ་སོ་གི་ད་ད་ལྟ་དགུང་ལོ་90་ལྷག་ཙམ་ཅིག་ལ་སྐུ་འཚོ་བཞུགས་བྱེད་དུས་ཚང་པོ་ཞུ་ཆེན་སྐུ་མྱ་ངན་ལས་འདས་སོང་བ་རེད། ད་དེ་ང་ཚོ་འགྲོ་བ་མི་ཞིག་ཡིན་དུས་སོང་ཙང་ང་ཚོ་ཚང་མ་འགྲོ་དགོས་དགོས་རེད་ཟེར་ཏེ། དེ་ཚོ་ལ་ཁག་བཞག་བྱས་ནས་ལོ་གསར་མེད་པ་ཡིན་ན། དེ་ནས་གི་དེ་ལས་རྩ་ཆེ་ཚེ་དེ་ལས་དངོས་གནས་དྲང་གནས་གི་ད་ཧང་སང་ཡང་གི་ཚེ་ལ་དགའ་བའི་གི་རྩ་ཆེན་དཔའ་བོ་དཔའ་མོ་100་ལྷག་ཅིག་རང་ལུས་མེར་སྲེག་བཏང་ཡོད་ནི་དེའི་གི་སྒང་དེ་ནས་ང་ཚོ་བསམ་བློ་ཅིག་བཏང་ཡོད་རེད་པས་ཟེར་ནས་དེ་སྲིད་སྐྱོང་དྲི་བ་ཅིག་བཏང་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། དེ་ནས་རང་སྲོག་བློས་བཏང་ཡོད་ནི་དེ་ཚོ་གི་ཆེད་དུ་ད་ལྟ་བར་དུ་ལོ་གསར་བཏང་མ་ཡོང་ཟེར་ར་འཛའ་འཛའ་རུ་རུ་ཟེར་མ་ཡོང་འཁྲབ་སྟོན་བྱེད་མ་ཡོང་ཟེར་ནས་འདི་ཡི་གེ་བཏང་ནི་ཡོད་རེད་པས་ཟེར་ནས། ཨོ་ད་དགོང་སྲིད་སྐྱོང་ལ་དྲི་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། ཐུགས་སུ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཆོས་དང་རིག་གཞུང་བདག་པོ་རྒྱག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། བོད་རང་བཙན་དགོས་ཀྱི་ཡོད་ཟེར་ནས་འབོད་སྒྲ་གྲགས་ནས། རྒྱ་མི་བོད་ནས་ཕར་རྒྱུགས་ཤིག་ཟེར་ཡ་ཨ་ནི་དེ་འདྲའི་གི་འབོད་སྒྲ་གྲགས་བྱས་ནས་རང་སྲོག་བློས་བཏང་ནས་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་མེ་སྲེག་གཏོང་ཡོད་ནི་དེ་ཚོ་གི་ཆེད་དུ་ལ་དེ་འདྲའི་ལོ་གསར་མ་གཏོང་ཨ། མྱ་ངན་གུས་འདུད་ཞུ་ཞུ་ཨ་ཟེར་ཡ་གི་དེ་ནི་དེ་འདྲའི་གི་ཅིག་ཆ་ར་འདྲ་ཡག་པོ་བྱུང་མྱོང་ཡོད་པ་ཡིན་ན། དེ་ནི་ད་ང་ཚོ་དངོས་གནས་དྲང་གནས་གི་ད་ལོ། བྱས་ན་མ་ཆོག་པ་ཅིག་ཡོད་མ་རེད། དེ་འདྲ་སོང་ཡོང་པས་འདི་ནི་ཡག་པོ་འགྲོ་ཅིག་ཡོད་ས་རེད་བསམ་གི་འདུག་མ། ད་སོ་སོ་མི་ལ་མ་ལ་ཡ་དེ་ལོ་གསར་མེད་ལ་སོ་སོ་ནང་ལ་ཆང་འཐུང་རག་འཐུང་ཤོ་རྒྱག་པར་རྒྱག་ཨ་ནི་དེ་འདྲ་ཞིག་བསྡད་བསྡད་པས་ན་ད་དེ་ཅིག་མི་ལ་སྐད་ཆ་ལབ་བསྡད་དུས་ཆོ་མེད་ཀྱི་འགྲོ་ཅིག་ཆགས་འགྲོ་འདུག་ཨ་བསམ་བསམ་འགྲོ་ཅིག་ང་རང་མཐོང་སོང་། ད་ལོ་ལོ་གསར་མ་གཏོང་དང་རེ་ངོ་མ་ས་ཡོམ་བརྒྱབ་ནས་མི་མང་མང་པོ་ཚེ་སྲོག་ཤོར། ཁྱོད་གོད་ཆག་བྱུང་རེད་ཟེར་དེ་ཁྲམ་གཏམ་རང་ཁྲམ་གཏམ། ཁྲམ་གཏམ་རེད། གཡོ་སྒྱུའི་སྐད་ཆ་རེད། ཁྱོད་ཚོ་ཁ་ནས་ཐ་ལ་ལུགས་སུ་ཁྱོད་རང་ཚོ་ལོ་གསར་མི་གཏོང་། བོད་རྒྱལ་ལོ་དོན་གྲུབ་ལ་གདུང་སེམས་མཉམ་སྐྱེད་བྱས་ན་ཤེས། ང་ཚོ་ལ་དྲིན་ཆེན་ནང་འདྲེན་ཆེ་བྲལ་མིན། གསེར་དངུལ་ཁྲག་18་དེ་ཡབ་ཀྱི་སེང་གེ་ཟ་སོང་། ད་ག་ནང་བཞིན་བཙན་བྱོལ་ལ་ཡོང་ནས་གི་ཕྱི་རྒྱལ་གྱི་རོགས་རམ་དེ་ཚོ་རྒྱ་ཆེ། དེ་ནས་30་40་མ་རྩ། དེ་ནས་འདི་སྐུ་དྲག་གི་རྒྱུད་པ་དང་འདི་ཡབ་ཀྱི་སེང་གེ་ཟ་སོང་ཟེར། ང་ཚོ་ལ་དྲིན་ཆེན་ནང་འདྲེན་ཆེ་བྲལ་མིན་ཟེར། གདུང་སེམས་མཉམ་སྐྱེད་དགོས་ཡ་མིན་ཟེར། དགའ་བསུ་དགོས་ཡ་ཡིན་ཟེར། དགའ་སྤྲོ་བྱེད་ཡ་ཡིན། སྤྲོ་སྐྱིད་ལྡན་དགོས་ཡ་གི་དུས་ཚོད་ཡིན་ཟེར། ངོ་རྒོལ་རྒྱབ་ནས་སྐད་ཆ་བཤད་དགོས་རེད། ཇོ་བོ་རིན་པོ་རེད། ཁྱོད་ཚོ་གི་འཁྲབ་སྟོན་རེད་ཟེར། ཁྱོད་ཚོ་བོད་མི་མང་ལ་དེ་འདྲའི་གི་བསམ་ཤེས་ཡོད་བ། དེ་འདྲའི་གི་གདུང་སེམས་མཉམ་སྐྱེད་ཨེ་ཤེས་མི་ཤེས་ཧ་གོ་རེད་ཟེར། ཁྲམ་པ་རེད་ཟེར། ཁྱོད་ཚོ་གཡོ་གཏམ་རེད་ཟེར། ཁྱོད་ཚོ་ཁ་ནས་ཐ་ལ་ལུགས་ཟེར། དེ་འདྲ་སྐད་ཆ་བཤད་མ་ཡོང་ཟེར། ང་ཚོ་འཛམ་བུ་གླིང་ལ་བསྒྲགས་ཡིན་ཟེར། ཁྱོད་ཚོ་གི་གཡོ་གཏམ་དེ་ཚོ་དེ་འདྲ་བཤད་དགོས་ད།